སོ་ཨ་ནི་ང་ད་དེ་རིང་སེར་བྱེས་ཀྱི་སུ་མིང་པུལ་འདི་ཁྱོད་རང་ཚོ་ལ་སྟོན་ཡས་ཀྱི་དེ་ནི་མ་ང་འགྲོ་དེ་ཡོད། ལགས་སོ་དེ། དེ་རིང་ང་ཨ་ནི་ཅིག་སེར་བྱེས་ཀྱི་སུ་མིང་པུལ་འདི་ལྟ་ག་འགྲོ་གི་ཡོད། ད་ངོ་ཤེས་ཀྱི་རེད་སྤྱིར་བཏང་ད་ང་། དེ་རིང་ངས་ཅ་སི་མ་ཁ་ཁ་རུ་འཇུག་ཡིན་པ། ལགས་སོ། ཨ་ནི་ངས་ཡག་པོ་ཞིག་དེ་མ་སྟོན་ཡས་ཀྱི་ཁྱོད་རང་ཚོ་ལ། ཡག་པོ་ཟེར་རུ་ཅི་ལོ། མ་རེད། सुबह मेरा दोस्तों को मैं आज मैं सेरा जे का एक वो हम लोग का स्विमिंग पूल को फिर अच्छे से आप लोग को देखने के लिए मैं यहाँ से जा रहा हूँ। फिर एक मंदिर राउंड करके जा रहा हूँ। ओके, फिर यहाँ से जा रहा हूँ। देखो, अच्छा से देखिएगा। ད་ཡག་པོ་ཅིག་ཟེར་ལོ། ཡ་ང་སླེབས་ཚར་སོང་། འདི་ལྟ་ད། སེ་ར་བྱེས་ཀྱི་རེད་དོ། སུ་མིང་པུལ་རེད་དོ། ཡག་པོ་གཟིགས་ད། ལགས་སོ། ཡག་པོ་ཅིག་ལྟ་ལོ། དེའུ་བ་དེ་ལོ། ལིམ་བུ། དེ་རེད་ཤག་ལིམ་བུ་ཤིང་རེད་ཤག་ཡག་པོ་གཟིགས་ད་དེ། རེད་དོ། ད་སླེབས་ཚར་སོང་། སུ་མིང་པུལ་དེ་མེད་དེ་རེད་ཤག་དེ། དེ་དོ་དེ་ག་དེ་དེ་རེད་དོ། ལགས་སོ། ཡ་ཡ་ནི་ཡག་པོ་ཟེར་བྱ་ལོ། སེར་བྱེས་ཀྱི་རེད་དོ། སེར་བྱེས། ཡ་ཡ་ང་དེ་ལ་སླེབས་ཚར། དེ་ལ་ད་ཆུ་དེ་ན་ཆུ་དང་དེ་ག་རེ་ཅིག་ལྟའོ། ཡ་ཡ་ད་དེ་སུ་མིང་པུལ་དེ་སྐོར་ར་ཅིག་རྒྱབ་འདིར་འགྲོ་ཡ། ད་ནེག་སི་སླེབས་དེ་གོ་སོ། འདི་ནང་ལ་ང་ཆུ་ལ་རྩེ་ཡས་ཀྱི་ཐབས་ཤེས་འགྲོ་བྱེད་ཀྱི་ཡོད། དེ་རིང་ད་ང་སང་ཉིན་འགྲོ་ཡ་ཡིན་ས། དེ་རིང་ཆུ་ལ་རྩེ་འོ་ནི་སང་ཉིན་གཟུགས་པོ་དཔེ་ན་གི་ར་ཨ་ནི་མོ་ཊ་བཏང་ཐུབ་མ་རེད། ལགས་སོ། ད་འདི་ཚོ་དེ་རེད་ཤག་ཆུ་རྩེ་ས་ར། ནི་འདི་དེ་ཧ་ལོ་ཚོད་ས་རེད་ཤག་ད་འདི་ཚོ་དཔེ་འགྲོ་ལྟ་དགོས་འདུག་ད་བས་དཔེ་ལྟ་དགོས་འདུག་ད་དངོས་གནས་ཡག་པོ་འདུག་ད། ཡ་ཡ་དེ་ཡིན་མདོག་འདུག་གང་ས་ལྟ་ད་ཡག་པོ་ཟིག་ད། ཨ་ཧོ། ཨོ་ད། དེ། དེ་ནས་སྐྱིད་པོ་ད་ཨ་མ། དེ་ནས་དེ་འོ་ད་སྐྱིད་པོ་བྱས་ནས། དེ་སུ་མིང་པུལ་དེ་དེ་ནས་རེད་ད། སྐྱིད་པོ་ཡོད་རེད་ཚེ། དེ། དེ་ནས་དེ་རེད་ཤག་རོ། ཡག་པོ་ཟིན་སྲིད་ད། ཧ་ལོ། བཀྲ་ཤིས་བདེ་ལེགས། Welcome back to Sonam Lucky24 YouTube channel. ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོག་ལ། ཨ་ནི་སེར་བྱེས་ཀྱི་སུ་མིང་པུལ་བརྒྱུད་ནས་ཁྱོད་རང་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་དེ་རིང་ད་ཨ་ནི་དེ་ལ་སླེབས་བྱས་ཉི་མ་གཉིས་འདུག་ཅིག་འགྲོ་སོང་། ཨ་ནི་ཁྱོད་ཚོ་ལ་དེ་ངའི་སེར་བྱེས་ཀྱི་སུ་མིང་པུལ་འདི་ག་ནས་མ་ཡག་པོ་ཞིག་སྟོན་དགོས་བསམ་གྱི་ཡོད། ཨ་ནི་གཙོ་བོ་ཨ་ནི་ཁྱོད་རང་ཚོ་གལ་སྲིད་དེ་ལ་སླེབས་འགྲོ་ཡིན་ན། ད་དེ་ལ་ཁ་ཤས་ཆོས་ཞུ་བ་རྣམ་པ་ཚོ་ཁ་ཤས་དེ་བ་སླེབས་ཡོད་ར། ནས་ཁ་ཤས་དེ་སྐོར་ར་རྒྱབ་བྱས། ཁོ་ཚོས་ཀྱིས་ང་ཚོ་རོ་འདྲ་ས་ཡོད། ཨ་ནི་རི་འདྲ་ས་ཐུགས་ལས་ད་གང་ཨ་ནི་དེ་ཨ་ནི་ཁོ་སུ་མིང་པུལ་ཨ་ནི་ཆུ་ཆུ་ས་དེ་ད་གང་དེ་བ་འདུག་ཟེར་ཞུ་ཡིན་ཁྱོད་ཚོ། དཔེ་ཡག་པོ་རེད་ཤག་ཨ་ནི་ང་དེ་རིང་ད་རྩེད་མོ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་ང་སྤྱིར་བཏང་ནས་དེ་ཆུ་དུ་རྒྱལ་གྱི་དཔེ་དགའ་བོ་ཞུ་རེད། ཨ་ནི་ད་སེང་གེ་འགྲོ་ཞོ་གེ་འགྲོ་ཤ་བའི་ང་ཆུ་ཚོད་4པ་ཕ་ཨ་ནི་ཐོན་འགྲོ་ར། འགྲོ་དུས་ཆུ་རྩེ་རྩེ་ཚ་བོ་ཅིག་ལ་ང་གཟུགས་པོ་འདི་དཔེ་ཉོབ་ཏོ་ཆགས་འགྲོ་གི་འདུག་ཨ་ནི་མོ་ཊ་བཏང་དུས་དཔེ་ཉོབ་ཏོ་ཆགས་ས་བསམ་གྱི་འདུག་ཨ་ནི་འདི་གི་ཨ་ནི་ཁྱེད་ཚོ་བརྙན་ཐུང་འདི་གང་མང་མང་ཞིག་ཡག་པོ་གཟིགས་རོགས་བྱེད། ཡག་པོ་གཟིགས་རོགས་བྱེད། ཨ་ནི་དེ་ཁོ་རང་ཚོ་ཀ་ཕི་ཤོབ་འདི་དེ་ནས་བྱས་ཤིག་དེ། དེ་ཚ་བོ་ཟེར་དང་ཚ་བོ། དེ་ག་ནས་ཡག་པོ་འདུག་དེ་བ་ལ་ཤིང་བཏབ་ཨ་ནི་ཇ་བཏུང་ས་དང་གང་ག་ཨ་འདི་ནི་མ་བྱེད་ད་དེ་ལྟ་ད། དེ་སུ་མིང་པུལ་ཨ་ཚ་ར་ད་ད། ག་ནས་འགྱིག་འདུག་ད། ཚུགས་ཡིག་ད་ཨ་ཚ། དེ་ས་དེ་ས་དེ་དེ་ས། ཇ་དང་གང་ས་ཟ་ས་དང་ཆུ་གང་ས་དེ་བ་ལྷག་འདུག་འོ་མ་དང་དེ་ནས་དེ། དེ་ནས་ཅི། དེ་ནས་ཁོ་ལ་ལས་ཀ་ཅན་དང་འདི་ཚོ་དེ་ནས་དེ་གང་ས་དེ་འདུག་དེ་ཡག་པོ་རེད་ཤག་ཨ་ད་ཚར་ཤག་འདི་ག་རེ་བྱེད་དགོས་ནི་ཚང་ཤག་ཨོ་ཀོ་བི་ཀོ་བི་རེད་ཤག་ཀོ་བི། ད་ད་ཙི་མ་ཤོང་ངེས་དེ་ཤོག་ད་སེར་བྱེས་ཀྱི་ཨ་ནི་སུ་མིང་པུལ་གྱི་ཀོ་ཕི་ཤོབ་དང་སུ་མིང་པུལ་གང་ས་ལྟ་ཚར་ཡིན། ཨ་ནི་ད་འདིར་མ་འགྲོ་ཡས་དེ་ང་ཚོ་སེར་བྱེས་ཀྱི་ཨ་ནི་ཀོ་ཕི་ཤོབ་ད་ཆེན་པོ་སྙིང་ཆེན་པོ་ད་ག་ལོ་སེ་ཧང་སང་ཚགས་ཚུད་པོ་འདུག་ཡོད་རེད་ཁྱོད་ཚོ། ཨ་ནི་ཁྱོད་ཚོ་ལ་ཨེ་དེ་ང་ལ་བདེ་པོ་ཞིག་ཡོད་ད་ཡག་པོ་ཞིག་སྟོན་གོ་ལོ། ལགས་སོ། ད་སེར་བྱེས་ང་ཚོ་སེ་ར་སྨད་དང་བྱེས་གཉིས་ཀྱི་ ནི་བླ་ཆེན་དགོན་པ་དེ་ལ་འབྱོར་འདུག་ད་དེ་མ་དེ་འགྲོ་དེ། ཡ་ཡ། དེ་རེད་དེ་འགྲོ་དེ་ད། ཨ་ནི་འགྲོ་འདུག་ཅིག་ལྟ་ད། ད་དེ་བ་གཟབ་གཟབ་བྱས་མ་གཏོགས་ཁྱོད་རང་ཚོ་ཁང་པ་འདི་ཚོ་བེད་མ་འདྲ་བ་འདུག་བཟོས་ཚར་འདུག་ད། དངོས་གནས་བརླག་ཟེར་ད་གཟབ་གཟབ་མ་བྱས་ནས། ང་དེ་རིང་ཆུ་ཚོད་2-3་བརླག་ད། དེ་ན་ཡར་འགྲོ་མར་འགྲོ་དེ་ནས་ཅིག་བརླག་ཟེར། ལགས་སོ་ཡ། དེ་ང་ཚོ་དེ་ཚོང་ཁང་། བླ་ཆེན་གྱི་ཚོང་ཁང་དང་སེར་སྨད་བཅས་གང་ཟག་གི་ཚོང་ཁང་དེ་ཚོ་གང་ག་དེ་རིང་བར་དུ། ལགས་སོ། གི་ཨ་ནི་ཀོ་ཕི་ཤོབ་ལ་འགྲོ་གི་ཡོད། རྒན་ལགས་འདི་ནས་མར་འགྲོ་དེ་ཤི། ཨ་ནི་འདི་ནས་འགྲོ་དེ་ཡོད་ཟེར་རྗེས་ཀྱི་ཨ་ནི་ཚིག་ཚིག་ཁང་འགྲོ་དེ་ཡོད། ལགས་སོ། དེ་རྗེས་ཀྱི་ཚིག་ཚིག་ཆེན་པོ་ཞིག་ཅིག་བྲིས་དང་། ང་སེ་ར་བྱེས་ཀྱི་ཨ་ནི་ཚིག་ཚིག་ཁང་ལ་འགྲོ་ཡིན་ར། ཨ་ནི་མི་འདུག་ཨ་ནི་སེར་སྨད་ཀྱི་ཨ་ནི་ཚིག་ཚིག་ཁང་ལ་འགྲོ་དེ། ལོ་ཤིས་ད། འགྲོ་ར་ཨ་ནི་འདི་ནས་ཕར་འགྲོ་འདུག་ད། ཡ། དེ། ཁོ་ཚོ་འགྲོ་དེ་ད། ལོ་ལེས་ད་ལོ་ལོ་ལོ་ལེས། ལགས་སོ་ཡ་ཡ་ནི། ད་ཆུ་འདི་ནས་ག་རེ་བཏུང་ཡིན་པ་དེ་ཁྱོད་ཚོ་དེ་ཡག་པོ་ཞིག་བཏུང་ལོ། ཞིམ་པོ་ཡོད་ད་དེ་ལ། དེ། དེ་དེ་དེ་ཤི། ཡ་ཡ་ན་ང་ཚོ་འདི་ནང་སླེབས་སེ་སེར། སེ་ར་བྱེས་སེར་སྨད་ཀྱི་དེ། ཡ་ཡ། དེ་ཁུ་པ་ཞིག་ར་ལགས་སོ། ད་འདི་ལ་ང་ཚར་གཉིས་སླེབས་རེད་ད། མིང་ཅི་ད་རེད། བསོད་ནམས་ལགས་ཀྱི་24། ལགས་ཀྱི་བསོད་ནམས་ལགས་ཀྱི་ཁོ་ཚོ་གཉིས་དེ་ང་ན་ཕུ་ན་ཉེ་ན། ཤོ། ད་ང་ན་ཤོ་ཤོ་མོ་ད་དེ་འབུར་བེ་ན་ཅིག་ན་ཀ་ཨུ་ཀ་སི་ཉོག་སི་དོ་རི་སྟེང་ལ་ཕེ་སག་ཤུག་མེད་ལོ་ཅིག་ཉེ་ཆ་ཏུ་སི་ཧ་ཅ་ཏུ་རེ་ཡ། དེ་ཅིག་གོ་ཡི་ནས་ཅིག་ཐོར་ཚོ་བསོད་ནམས་ལགས་ཀྱི་24་ཅིག་ཤེར་ཨ་ནི་ལའིཀ་ཨ་ནི་ཀོ་མང་སི། ཨ་ནི་བྱེད་རོགས་བྱེད། བྱེད་རོགས་བྱེད། ཁོ་ཚོ་ད་སང་ཉིན་ལ་འོང་ཡ་ཡིན་ན། ལྷ་ས་ཟ་ཁང་ཡིན་ན་ལྷ་ས་གི། ལགས་སོ་ཡ་ཡ་ན་ང་ཚོ་ད་སེ་ར་གི་གྲོགས་པོ་དང་ང་ཚོ་མཉམ་དུ་དེ་རིང་ཨ་ནི་ཅིག་རྩམ་ཇ་རེད། ཨ་ནི་ཀེ་པུ་ཅི་ནོ་རེད། ཨ་ནི་འདི་ག་རེད། ཨེགས་པྲེ་སོ་ག་རེ་ན་ཅིག་རེད་ས་དེ་མི་འདུག་ཌ་བལ་ཤོཊ་རེད་ཤག་དེ་དེ་མ་གཏོགས་མི་འདུག་དེ་ཨ་མ་འདི་གི་ང་དེ་རིང་དེ་ས་ད་ག་རེ་གོ་ན་འདི་ན་འདུག་ད་འདི་ང་ཡག་པོ་བྱེད། དེ་མི་སེམས་ཏོག་དཀའ་ངལ་ཡོད་མཁན་དེ་ཚོ་གཏོང་ཡ་རེད་ད་ཨེགས་པྲེ་སོ་རེད། དེ་སེམས་དཀའ་ངལ་ཡོད་ད་ཌི་པི་རེ་ཤན་ཌི་པི་རེ་ཤན་འགྲོ་རོ་རོ་བྱེད་དེ་གོ་སོ་དེ་བཏུང་ཤ་བོར་ད་དྲག་འགྲོ་གི་རེད། ཡ་ཡ་ནི་མཇལ་མཇལ་ཡོང་། ཨ་ནི་ཡོད་དེ་ཡག་པོ་ཞིག་བྱེད།